The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་2པའི་ཚེས་18རེས་གཟའ་མིག་དམར་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་ཡིས་སའུ་ཏི་ཨ་རེ་པི་ཡའི་ནང་ལ་ཕེབས་ཏེ་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་དང་གྷ་ཛ་ལུང་གཤོང་གི་འབྱུང་འགྱུར་གནས་སྟངས་སོགས་ཀྱི་སྐོར་ལ་གྲོས་མོལ་ལྷུག་པོ་གནང་བཞིན་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཀྱི་ཐོག་ལ་ཨ་མི་རི་ཀས་ཐའེ་ཝན་གྱི་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་པའི་བརྗོད་ཚིག་དེ་ཕྱིར་བསྡུ་གནང་བ་དེ་ལ་རྒྱ་ནག་གི་ཁོང་ཁྲོ་ཆེན་པོས་བརྡ་ལན་བྱེད་ཀྱི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་པར་བསྒྲུབས་པའི་རྗེས་སུ། དེ་རིང་ཕྱི་ཚེས་18རེས་གཟའ་མིག་དམར་གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་བཅས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་གི་སྐོར་ལ། འདི་གའི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་གནས་ཚུལ་སྤེལ་དོན་ལྟར། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་གྲངས་45འི་རིང་ལ། རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་དང་བྱེས་ཀྱི་གདན་ས་ཁག་ཏུ་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་པར་བསྒྲུབས་པའི་རྗེས་སུ་ཁ་སང་ཕྱི་ཚེས་17གྱི་ཉིན་མོ། དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཕྱི་ཟླ་དང་པོའི་ཚེས་5འི་ཉིན་མོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་ནས་ཕྱི་ཟླ་2པའི་ཚེས་15འི་བར་དུ་ཉིན་གྲངས་41གི་རིང་ལ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་བཞུགས་ཞག་གནང་ནས་དད་ལྡན་སེར་སྐྱ་མི་མང་སྟོང་ཕྲག་མང་པོ་ལ་མཇལ་ཁ་དང་གསུང་ཆོས་དང་དབང་སོགས་ཀྱི་མཛད་འཕྲིན་ཁག་བསྐྱངས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་16གི་ཉིན་མོ་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཆགས་པའི་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་ཞབས་སོར་འཁོད་ནས་ཕྱི་ཚེས་17གྱི་ཉིན་མོ་བརྟན་བཞུགས་བསྟར་འབུལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་བསྒྲུབས་པའི་རྗེས་སུ་ད་རེས་རྒྱ་གར་ལྷོ་ཕྱོགས་སུ་ཉིན་གྲངས་45འི་རིང་གི་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ནས་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ཞུ་རྒྱུ་ཐོག་མ་དེ་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་ཡིས་སའུ་ཏི་ཨ་རེ་པི་ཡའི་ནང་ལ་ཕེབས་ཏེ་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་དང་། གལ་སྲིད་དམག་འཁྲུག་འདི་མཚམས་འཇོག་བྱས་ཚེ་གྷ་ཛ་ལུང་གཤོང་གི་མ་འོངས་ཀྱི་གནས་སྟངས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་ཡིས་སའུ་ཏི་ཨ་རེ་པི་ཡའི་ཁྲི་འཛིན་རྒྱལ་སྲས་མོ་ཧ་མད་བིན་སལ་མན་དང་ཕྱི་སྲིད་བློན་ཆེན་ཧྥ་སལ་བིན་ཧྥར་ཧན་རྣམ་གཉིས་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གསུངས་དོན་བྱས་པ་ཡིན་ན། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་དང་སའུ་ཏིའི་རྒྱལ་སྲས་མོ་ཧ་མད་བིན་སལ་མན་རྣམ་གཉིས་ཀྱིས་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་དང་། ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་ལྷག་འཕྲོས་ཚང་མ་གློད་གྲོལ་གཏོང་རྒྱུར་དམིགས་པའི་གྲོས་མཐུན་དེ་ལག་ལེན་བསྟར་རྒྱུར་མོས་མཐུན་བྱུང་ཡོད་པ་དང་། ད་ག་ནང་བཞིན་སྙིང་དོན་དུ་དཀྱིལ་ཤར་མངའ་ཁུལ་འདིའི་ནང་ལ་བདེ་འཇགས་ལ་མཐུན་རྐྱེན་བསྐྲུན་ཐུབ་པའི་གྷ་ཛའི་མ་འོངས་གནས་བབ་ཞིག་ཐག་གཅོད་བྱེད་རྒྱུར་དགོངས་པ་གཅིག་མཐུན་བྱུང་ཡོད་པ་རེད། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཡུ་རོབ་ཡུལ་ཁག་གི་དབུ་ཁྲིད་ཚོས་ཡུཀ་རེན་དང་ཡུ་རོབ་ཀྱི་བདེ་འཇགས་ཀྱི་སྐོར་ལ་ཛ་དྲག་གི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ད་རེས་ཉེ་ཆར་གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་ཕྱི་འབྲེལ་གྱི་བར་ཞུགས་གནས་ཚུལ་རིམ་པ་ཞིག་བྱུང་བའི་རྐྱེན་གྱིས། ཡུ་རོབ་ཀྱི་དབུ་ཁྲིད་ཚོས་ཡུ་རོབ་ཡོངས་ཀྱི་བདེ་འཇགས་དང་ཨ་མི་རི་ཀས་ཨེཊ་ལན་ཊིག་རྒྱ་མཚོ་ཕྱོགས་ཕན་ཚུན་གྱི་མཐུན་ཕྱོགས་འབྲེལ་བ་འདིའི་ནང་ལ་འགན་འཁུར་ཇི་ཙམ་གནང་མིན་གྱི་ཐོག་ལ་བློ་འཚབ་ཆེན་པོ་གནང་དགོས་རྐྱེན་ཞིག་ཆགས་ཏེ། ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁོན་གྱིས་རྒྱལ་ས་པེ་རིས་ཀྱི་ནང་ལ་དབྱིན་ཇིའི་སྲིད་བློན་ཁེ་ཨར་སི་ཊར་མར་གཙོས་པའི་ཡུ་རོབ་ཀྱི་དབུ་ཁྲིད་ཁག་ཅིག་མགྲོན་འབོད་གནང་སྟེ་ཛ་དྲག་ཚོགས་འདུ་དེ་སྐོང་ཚོགས་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་སྲིད་གཞུང་གིས་ཕྱི་སྲིད་ཀྱི་ནང་ལ་འགྱུར་བ་རིམ་པ་ཞིག་བྱུང་བ་དེ་ཡིས་ས་ཁམས་སྲིད་དོན་གྱི་ཁོར་ཡུག་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་བྱེད་བཞིན་པ་རེད། གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཕིཊ་ཧེག་སེད་ཀྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་ཆེད་དུ་ཚོགས་འདུ་འདིའི་ཐོག་ལ། ཡུཀ་རེན་གྱིས་ར་ཤི་ཡའི་བཙན་འཛུལ་ལ་ཁ་གཏད་དམག་རྒོལ་བྱེད་བཞིན་པ་དུས་རིང་འདི་ལ། ཡུ་རོབ་མནའ་འབྲེལ་གྱིས་ཡུཀ་རེན་ལ་དམག་དོན་གྱི་རོགས་རམ་རྒྱ་ཆེ་ཙམ་བྱེད་དགོས་ཀྱི་རེད་ཅེས་གསུངས་ཏེ། ཨ་མི་རི་ཀས་ད་ཆ་ཡུ་རོབ་ཀྱི་བདེ་འཇགས་ཁོ་ནའི་ཐོག་ལ་དོ་སྣང་གཙོ་བཟུང་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཌི་མིར་ཕུ་ཏིན་དང་བཀའ་མོལ་གནང་སྟེ། ཁ་སང་རེས་གཟའ་ཟླ་བའི་ཉིན་མོ་སའུ་ཏི་ཨ་རེ་བི་ཡའི་ནང་ལ་ཡུཀ་རེན་གྱི་ཞི་བདེའི་སྐོར་ལ་གྲོས་མོལ་ཁག་འགོ་འཛུགས་གནང་བ་འདིའི་ནང་ལ། ཡུཀ་རེན་དང་ཡུ་རོབ་ཡུལ་ཁག་མཉམ་འབྲེལ་དེ་ཉིད་ཟུར་འཇོག་གནང་ཡོད་པ་རེད། ཡང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་ལ་གནམ་ཐང་དུ་ཨ་མི་རི་ཀའི་ཌེལ་ཊ་མཁའ་ལམ་འགྲུལ་སྐྱེལ་གནམ་གྲུ་ཞིག་མགོ་རྟིང་ལོག་སྟེ་འགྲུལ་པ་མི་གྲངས་19ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཁེ་ན་ཌའི་གནམ་ཐང་གི་ལས་ཁུངས་ཀྱིས་བརྗོད་དོན་བྱས་པ་ཡིན་ན། དོན་རྐྱེན་འདི་ནི་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་འགྲུལ་སྐྱེལ་གནམ་གྲུ་དེས་འགྲུལ་པ་མི་གྲངས་80དང་གནམ་གྲུའི་ཁ་ལོ་བ་ལས་བྱེད་བཅས་འཁྱེར་ནས་ཨ་མི་རི་ཀའི་གྲོང་ཁྱེར་མི་ནི་ཡ་ཕོ་ལིས་ནས་ཁེ་ན་ཌའི་ཕྱོགས་སུ་འཕུར་འགྲུལ་བྱེད་པའི་སྐབས་དེར། ཊོ་རོན་ཊོའི་གནམ་ཐང་གི་ཐོག་ལ་བབས་པའི་སྐབས་ལ་གནམ་གྲུ་མགོ་རྟིང་ལོག་སྟེ་བརྡབ་སྐྱོན་དེ་བྱུང་བའི་ནང་ལ་ཕྲུ་གུ་བྱིས་པ་ཞིག་ཐེ་བའི་འགྲུལ་པ་མི་གྲངས་19ཙམ་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཁེ་ན་ཌའི་རྫ་འཁྱག་མྱུར་སྐྱོབ་ལས་བྱེད་རྣམས་ཀྱིས་འགྲུལ་པ་རྣམས་ཉེན་སྐྱོབ་བྱེད་བཞིན་པ་དང་། ད་ག་ནང་བཞིན་རྨས་སྐྱོན་བྱུང་བ་རྣམས་གྲོང་ཁྱེར་གྱི་སྨན་ཁང་ཁག་ཏུ་དབོར་འདྲེན་གནང་ཡོད་པ་རེད། གནམ་གྲུ་འདི་མགོ་རྟིང་སློག་པའི་རྒྱུ་རྐྱེན་ཇི་ཡིན་ཆ་ཚང་ཞིག་ད་ལྟ་ཤེས་རྟོགས་དཀའ་ཡང་། དེའི་ཉིན་མོ་འདི་ལ་ཁེ་ན་ཌའི་ནང་ལ་གནམ་གཤིས་གྲང་ངར་ཆེ་བ་དང་གནམ་ཐང་གི་ཐོག་ལ་རླུང་ཤུགས་ཆེ་བ་སོགས་ཀྱི་གནས་སྟངས་ཀྱི་འོག་ལ་གནས་ཚུལ་འདི་བྱུང་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཀྱི་ཐོག་ལ་ཐའེ་ཝན་གྱིས་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་པའི་བརྗོད་ཚིག་དེ་ཕྱིར་བསྡུ་གནང་བ་འདི་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཀྱི་ཐོག་ལ་བརྗོད་ཚིག་དེ་དག་ནི་རྒྱུན་ལྡན་གྱི་གནས་ཚུལ་བསྒྱུར་བཅོས་ཤིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཀྱི་ཐོག་ལ་གཟའ་འཁོར་སྔོན་མའི་ནང་དངོས་བདེན་གནས་ཚུལ་ཕྱོགས་སྒྲིག་བྱས་པ་དེའི་ནང་ལ། ཐའེ་ཝན་དང་རྒྱ་ནག་སུ་རུང་ཞིག་གིས་ད་ཡོད་ཀྱི་གནས་སྟངས་ལ་རང་ཕྱོགས་གཅིག་རྐྱང་གིས་བསྒྱུར་བཅོས་གཏོང་ཐབས་རིགས་ལ་ཨ་མི་རི་ཀས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཅེས་པའི་ལངས་ཕྱོགས་དེ་རང་འཇགས་རྒྱུན་འཛིན་གནང་ཡོད་པ་རེད། འོན་ཀྱང་དྲ་ཚིགས་འདིའི་ཐོག་ལ་ཨ་མི་རི་ཀས་ཐའེ་ཝན་གྱི་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་པའི་དེ་སྔའི་བརྗོད་ཚིག་དེ་དག་ཕྱིར་བསྡུ་གནང་ཡོད་པ་མ་ཟད། ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་འཕྲུལ་ལས་རིག་རྩལ་དང་གློག་འཕྲུལ་ཅིབ་ལས་གཞིའི་ནང་ལ་ཐའེ་ཝན་གྱིས་ལས་དོན་མཉམ་འབྲེལ་བྱེད་ཀྱི་ཡོད་ཅེས་པའི་གནས་ཚུལ་ཞིབ་ཕྲ་ཞིག་ཀྱང་འཁོད་ཡོད་པ་རེད། ད་ག་ནང་བཞིན་ཐའེ་ཝན་གྱིས་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ལ་དོན་ཕན་ལྡན་པའི་མཉམ་ཞུགས་བྱ་རྒྱུ་རིགས་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཐའེ་ཝན་ལ་རྒྱལ་སྤྱིའི་ངོས་འཛིན་དེ་རིགས་དང་། ད་ག་ནང་བཞིན་ཐའེ་ཝན་དང་ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་ཁག་དང་འབྲེལ་གཏུག་བྱེད་རིགས་ལ་རྒྱུན་ལྡན་དུ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་འདི་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་རྩོད་གླེང་བྱེད་བཞིན་པ་དང་། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་ཀྱི་ཐོག་ལ་ཨ་མི་རི་ཀས་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་པའི་བརྗོད་ཚིག་དེ་དག་ཕྱིར་བསྡུ་བྱས་པ་དེ་ནི་ནོར་འཁྲུལ་རེད་ཅེས་བརྗོད་ནས། ནོར་འཁྲུལ་དེ་ཡོ་བསྲང་བྱེད་དགོས་ལུགས་བརྗོད་པ་དང་། ད་ག་ནང་བཞིན་དེ་ནི་རྒྱ་ནག་གཅིག་ཟེར་བའི་རྩ་དོན་དེ་དང་ཕྱོགས་འགལ་ཡིན་པ་དང་། ཐའེ་ཝན་གྱི་ནང་ལ་རང་བཙན་དོན་གཉེར་བ་ཚོ་ལ་བརྡ་འཕྲིན་ནོར་འཁྲུལ་ཅན་ཞིག་གཏོང་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡང་ལྷོ་ཀོ་རི་ཡའི་གཞུང་གི་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ལྷན་ཚོགས་ཀྱིས། ཡུལ་འདིའི་ནང་ལ་རྒྱ་ནག་གི་མིས་བཟོས་རིག་ནུས་ཌིབ་སིག་གི་མཉེན་ཆས་དེ་བེད་སྤྱོད་བྱས་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད། ཌིབ་སིག་རིག་ནུས་ཀྱིས་ལྷོ་ཀོ་རི་ཡའི་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ཀྱི་ལྷན་ཁང་གིས་སྒྲིག་གཞི་འགའ་ཞིག་ལ་བརྩི་སྲུང་བྱེད་ཀྱི་མེད་པའི་ངོས་ལེན་བྱས་པའི་རྗེས་སུ། རེས་གཟའ་སྤེན་པ་ནས་བཟུང་ལྷོ་ཀོ་རི་ཡའི་ནང་ལ་ཌིབ་སིག་རིག་ནུས་དེ་བེད་སྤྱོད་བྱས་མི་ཆོག་པའི་དམ་དྲག་དེ་བཀོད་འདོམས་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ལྷན་ཁང་གི་གཙོ་འཛིན་གཞོན་པ་ཇོ་ཇང་ཁྱུག་གིས། ཌིབ་སིག་རིག་ནུས་དེ་བེད་སྤྱོད་བཀག་སྡོམ་བྱས་པའི་དུས་རིང་འདི་ལ། རིག་ནུས་འདི་ཡིས་མི་སྒེར་གྱི་གནས་ཚུལ་སྲུང་སྐྱོབ་ཀྱི་ཐད་ལ་ཡུལ་འདིའི་སྲུང་སྐྱོབ་ཀྱི་སྒྲིག་འཛུགས་ཁག་ལ་བརྩི་སྲུང་ཚུལ་མཐུན་བྱེད་ཀྱི་ཡོད་མེད་ཀྱི་ཐོག་ལ་ང་ཚོས་རྟོག་ཞིབ་ནན་ཏན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་བར་ན་ལྷོ་ཀོ་རི་ཡའི་གཞུང་གི་ལྷན་ཁང་ཁག་དང་བཟོ་ཚོང་ལས་ཁང་ཁག་གིས་སོ་སོའི་དྲ་ཚིགས་ཀྱི་ནང་དང་། ད་ག་ནང་བཞིན་ལས་བྱེད་པ་རྣམས་ཀྱིས་ལས་གཞི་ཁག་ལས་འགན་ཁག་ལ་ཌིབ་སིག་རིག་ནུས་ཀྱི་མཉེན་ཆས་བེད་སྤྱོད་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་གནང་ཡོད་པ་རེད། དེ་དང་ཆབས་ཅིག་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།